གི་ད་བྱང་ཆུབ་འདི་བྱང་ཆུབ་སྒོམ་རྒྱུ་བྱིན་རླབས་ཤོང་ཞུས་མ་འདི་ཅིག་ས་བཅད་དང་གཉིས་བླངས་ཡིན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པར་སྨོན་པ། བསྟེན་ནས་བློ་སྦྱང་བར་སྨོན་པ་ཅིག་ས་བཅད་གཉིས་བླངས་ནི་རེད། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པར་སྨོན་པ་དེ་ད་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་གྱི་ཚུལ་ལྡན་བསྟེན་པ་ལམ་གྱི་རྩ་བ་རུ་ལེགས་པར་མཐོང་ནས་འབད་པ་དུ་མ་ཡིས་བསྐུལ་བ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཞེས་པའི་ཚིག་དག་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པར་སྨོན་པ་གསུང་གོ་ནི་དེ། དེ་གི་ད་བསྟེན་ནས་དེ་ལྟ་བུའི་མཚན་ལྡན་གྱི་དགེ་བའི་བཤེས་གཉེན་བསྟེན་ནས་ད་བློ་གང་སྦྱང་དགོས་གི་ཟེར་རྒྱུ་ན་བསྟེན་ནས་བློ་སྦྱང་བའི་རིམ་པ་དེ་ས་བཅད་གསུམ་བླངས་ནི་རེད། ད་སྤྱིར་ན་བྱང་ཆུབ་ལམ་རིམ་ཆེན་མོ་གི་ས་བཅད་ལེན་སྟངས་ལྟར་ཡིན། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱང་བར་སྨོན་པ། སྐྱེས་བུ་ཆུང་ངུ་སྐྱེས་བུ་མ་ཡིན་པ་འབྲིང་དང་ཆེན་པོ་ལ་ཡང་དེའི་འཆི་བ་མི་རྟག་པ་དལ་འབྱོར་རྙེད་དཀའ་གི་བསམ་བློ་དེ་དེ་དགོས་ངེས་ཅན་དེ་ཡིན་ནི་རེད། དེའི་རྒྱུ་མཚན་གྱིས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱང་བར་སྨོན་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་བར་སྨོན་པ། དེ་གི་སྐྱེས་བུ་ཆེན་པོའི་ལམ་ལ་སློབ་པར་སྨོན་པ། སྐྱེས་བུ་ཆེན་པོ་ལ་ཐུན་མོང་བ་ཟེར་རྒྱུ་ནི་མ་རེད། སྐྱེས་བུ་ཆེན་པོའི་ལམ་ལ་སློབ་པར་སྨོན་པ་ཟེར། དེ་ཡི་ད་དེ་སྐྱེས་བུ་ཆེན་དང་ཆུང་གསུམ་ཞེས་ཡོད་ནི་རེད། ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་བསམ་བློ་འདི་ར། ཚེ་འདིའི་འུ་ཚོའི་མངོན་མཐོའི་ལྷ་མིའི་གོ་འཕང་ཙམ་ཟིག་རང་རང་གཅིག་པུས་ཚེ་མངོན་མཐོའི་ལྷ་མིའི་གོ་འཕང་ཙམ་ཟིག་ཐོབ་ན་སྙམ་པའི་བསམ་བློ་དེའི་མྱིང་ང་སྐྱེས་བུ་ཆུང་ངུའི་བསམ་བློ་ཟེར་གོ་ནི། དེ་ལྟ་བུའི་སྐྱེས་བུ་ཆུང་ངུའི་བསམ་བློ་དེ། དེ་དང་ཐུན་མོང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་བསམ་བློ་དེ་སྐྱེས་བུ་འབྲིང་དང་ཆེན་པོ་གི་གཞི་རྩ་ཡང་འཁྱེར་དགོས་ནི་དེ་མིན་ནི་གི་ཐུན་མོང་བའི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་ཟེར་གོ་དེ། སྡིག་པའི་ལས་ལས་ལྡོག་བདག་ཉིད་གང་ཞིག་རང་བཞིན་ཙམ་དུ་ནི་སྐྱེས་བུ་དེ་ནི་འབྲིང་ཞེས་བྱ་གསུངས་གོ་ནི། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་སྡིག་པའི་ལས་ལས་ལྡོག་བདག་ཉིད་གང་ཞིག་རང་བཞིན་ཙམ་དུ་ནི་སྐྱེས་བུ་དེ་ནི་འབྲིང་ཞེས་བྱ་གསུངས་གོ་ནི། རང་ཉིད་ངན་སོང་ངན་འགྲོའི་འཇིགས་པ་ལ་སྐྲག་སྟེ་ཐར་བའི་གོ་འཕང་དུ་ང་གཅིག་པུས་ཐོབ་ན་ཅི་མ་རུང་སྙམ་པའི་བསམ་བློ་ཟིག་སྐྱེ་བོ་ནོ་དེའི་མྱིང་ང་སྐྱེས་བུ་འབྲིང་ཟེར་གྱི། དེ་ལྟ་བུའི་ཐར་བ་ཐོབ་འདོད་ཀྱི་བསམ་བློ་དེ་ཡང་སྐྱེས་བུ་ཆེན་པོའི་ལམ་ལ་ངེས་ཅན་དུ་ཕན་གྲོགས་སུ་འཁྱེར་དགོས་པ་རེད། དེའི་རྒྱུ་མཚན་དུ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་ཟེར། དེ་གི་སྐྱེས་བུ་ཆེན་པོ་ཟེར་གོ་དུས་ང་ཁོ་ན་ཐར་སོང་ན་གི་མི་ཆོག་གི། མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཡོད་དོ་ཅོག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ནས་སྒྲོལ་ན་ཅི་མ་རུང་། སྒྲོལ་བར་བྱའོ་སྒྲོལ་བར་བདག་གིས་ད་ལྟ་ཉིད་ནས་བྱའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ནི་གི། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་ནི། སྐྱེས་བུ་དེ་ནི་མཆོག་ཅེས་བྱ་གསུངས་གི། རང་གི་ཉམས་ལ་དཔགས་ཏེ་མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་འདོད་ཀྱི་ཆེད་དུ། དེ་གི་ཐེག་པ་ཆེན་པོའི་ཆོས་སྐོར་ལ་སློབ་པ་དེའི་མྱིང་ང་སྐྱེས་བུ་ཆེན་པོའི་ཆོས་སྐོར་ཟེར་གྱི། སྐྱེས་བུ་ཆེན་པོའི་ལམ་ལ་སློབ་པར་སྨོན་པ། དེ་ཡི་ས་བཅད་གསུམ་ནང་ཡིན། དེའི་དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་སློབ་པར་དེ་ལ་ས་བཅད་བཞི་ཡོད་ནི་རེད། ཡོན་ཏན་གཞིར་གྱུར་མ་ལྟར་ན། དེ་གི་དལ་བའི་རྟེན་ལ་སྙིང་པོ་ལེན་པར་སྨོན་པ། མི་རྟག་པ་དྲན་པར་སྨོན་པ། ལས་འབྲས་ལ་ངེས་པ་རྙེད་པར་སྨོན་པ། དེ་གི་ལས་དཀར་ནག་གི་དགེ་སྡིག་གི་སྤང་བླང་དུ་ཚུལ་བཞིན་དུ་དེ་གི་ཉམས་སུ་ལེན་པར་སྨོན་པ། དེ་མིན་གྱི་ས་བཅད་བཞི་བླངས་ན། དེའི་དང་པོ་དལ་བའི་རྟེན་ལ་སྙིང་པོ་ལེན་པར་སྨོན་པ་དེ། ཤིན་ཏུ་རྙེད། བསྐུལ་བ་ཆེན་པོས་བསྟེན་པར་བྱིན་གྱིས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེ་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་གསུངས་གོ་ནོ། ད་ཁ་རྩང་གཅིག་གོང་ནས་དལ་བ་བརྒྱད་དང་འབྱོར་བ་10། རེ་རེ་བཞིན་དུ་དལ་བརྒྱད་འབྱོར་བཅུ་གི་ངོ་བོ། དེ་ག་ད་དལ་བའི་རྟེན་ལ་སྙིང་པོ་ལེན་པར་སྨོན་པ། དེ་ལྟ་བུའི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་དེ་ཧ་ཅང་གི་རྙེད་དཀའ་བ། དེ་ཡང་རྒྱུ་དཔེ་ངོ་བོ་གསུམ་གྱི་སྒོ་ནས་རྙེད་དཀའ་ཚུལ་དང་བཅས་ཏེ་ཕ་ཆོས་ཉུང་ཉུང་ཟིག་བཤད་དེ། དེ་ཡི་ད་དེའི་ཚ་འདི་དལ་བའི་རྟེན་ལ་སྙིང་པོ་ལེན་པར་སྨོན་པ་དེ་མདོར་བསྡུས་ཟིག་བཤད་ཚར་སོང་ནས་ཚིག་རེད། དེས་ན་དེ་ལྟ་བུའི་དལ་བའི་རྟེན་འདི་ལ། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་འདི། རྙེད་མི་སྲིད་པ་ཙམ་ཟིག་ད་ཐེངས་རྙེད་སོང་ན། འོ་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ལྟ་བུ་ཟིག་རྙེད་ཡོད་གི་བསམ་ནས་ད་དེ་དགའ་བ་སྒོམ་ནི་ཙམ་པོ་མི་ཡོང་བ་འདིའི་སྟེང་ནས་ངེས་ཅན་དུ་སྙིང་པོ་ལེན་དགོས་ནི་དེ་རེད། དེས་ན་དལ་བའི་རྟེན་ལ་སྙིང་པོ་ལེན་པར་སྨོན་པ་ཟེར་གོ་ནོ་འདི་དེའི་ནང་ནས་ཤོ་ལོ་ཀ་འདིའི་ནང་ནས་བཤད་དགོས་ཀྱི་གལ་ཆེན་གཅིག་རེད། ད་ཁ་རྩང་གཅིག་དཔེ་ཆ་ནུབ་མ་བའི་སྐབས་ཚིག་རེ་རེ་བཤད་ནི་རེད། ད་བྱང་ཆུབ་ལམ་རིམ་ཆེན་མོ་སོགས་ནང་དེ་མི་གསུང་བ་ནི་རེད། དེས་ན་འདི་འདྲ་བའི་རྟེན་བཟང་པོ། རྟེན་བཟང་པོ་ཐོབ་པ་འདི་བདག་གིས་ཅིའི་ཕྱིར་འབྲས་བུ་མེད་པར་བྱ། འདི་དོན་མེད་དུ་བྱས་ན་ནི་རང་གིས་རང་བསླུས་པ་དང་རྨོངས་ཚོད་འདི་ལས་ཆེ་བ་ཅི་ཞིག་ཡོད། ངན་འགྲོ་ལ་སོགས་པའི་མི་ཁོམ་པའི་གནས་ཀྱི་འཕྲང་མང་པོ་ལ་བརྒྱུད་བརྒྱུད་དེ་ལན་གཅིག་ཙམ་ཐར་བ་འདི་དོན་མེད་དུ་བྱས་ན་ནི། ཡང་གནས་དེ་དག་ཏུ་ལོག་ན་ནི་རང་གིས་སྔགས་ཀྱིས་མང་བར་བྱས་པ་བཞིན་དུ་བདག་ནི་སེམས་མེད་པར་བྱའོ་སྙམ་པ་ལ་སོགས་པའི་སྒོ་ནས་བསྒོམ་པར་བྱ་སྟེ་གསུངས་དགོས་ནི་དེ་ད་དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བསམ་བློ་སྐྱེ་ཚུལ་ངོ་མ་བོ་དེ་རེད། ད་སུས་འདི་འདང་བརྒྱབ་ན་ཁ་རྩང་ཅིག་བཤད་ནོ། དལ་བ་བརྒྱད་དང་འབྱོར་བ་བཅུ་འདི་ལྟ་བུ་རྒྱུ་དཔེ་ངོ་བོ་གསུམ་གྱི་སྒོ་ནས་རྙེད་དཀའ་བའི་མི་ལུས་འདི་མི་ཐོབ་བོ་གི། འདི་ཐོབ་སོང་ན། ད་འདི་ལྟ་བུའི་རྟེན་བཟང་པོ་ཐོབ་པ་རྣམས་ནི། རྒྱུ་མེད་རྐྱེན་མེད་ཀྱི་སྒོ་ནས་ཅིའི་ཕྱིར་འབྲས་བུ་མེད་པར་བྱ། འདི་འཕྲོ་བརླག་ཏུ་ད་རྩ་བ་ནས་གཏོང་མི་ཉན་གི། གལ་ཏེ་འདི་དོན་མེད་དུ་བྱས་སོང་ན་རང་གིས་རང་བསླུས་བཞག་ནོ། ད་སུ་རིག་སྔགས་འདྲ་འདྲ་ཡང་ན་རྫས་སྦྱོར་འདྲ་འདྲ་སྨན་འདྲ་འདྲ་སྐམ་གནམ་ཁབ་འདྲ་འདྲ་དེ་ནས་རྒྱབ་ཡི་ད་དེ་ཁྱོའི་སེམས་འདི་རྨོངས་པར་བྱས་བཞག་ནི་དེ་ཡིན་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ལ་སྙིང་པོ་ལེན་རྒྱུ་མ་རེད་མ་གཏོགས། དེ་ལྟ་བུ་ཟིག་མིན་ན་ངེས་ཅན་དུ་འདིའི་སྟེང་ནས་མི་ལུས་འདི་ལ་ངེས་ཅན་དུ་སྙིང་པོ་ཟིག་ལེན་དགོས་གི། གལ་ཏེ་སྙིང་པོ་ལེན་མ་ཐུབ་པ་གི་དེ་ཡང་ངན་འགྲོ་གི་གནས་སུ་ཕྱིར་ར་ལྷུང་སོང་ན་དེ་ལས་གླེན་པ་དང་དེ་ལས་ཕངས་ཆེ་བ་ཟིག་ད་རྩ་བ་ཉིད་ནས་མེད་གི། དེའི་རྒྱུ་མཚན་གྱིས་ངེས་ཅན་དུ་ད་དལ་འབྱོར་གྱི་མི་ལུས་འདི་ལ་སྙིང་པོ་ཟིག་ལེན་དགོས་གི། ད་སྤྱོད་འཇུག་ཆེན་མོ་ཟིག་ནང་དེ་ནས་གསུངས་ནི་རེད། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཅིག །ཕན་པ་མེད་པར་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ་གསུངས། ཨ་སུའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་རྒྱུ་དཔེ་ངོ་བོ་གསུམ་གྱི་སྒོ་ནས་རྙེད་དཀའ་བ་འདི་རྒྱུ་ཚོགས་མང་བོ་ཟིག་བསྒྲུབས་ཡི་ད་དེ་འདི་ལྟ་བུའི་མི་ལུས་ཟིག་ཐོབ་སོང་ན། དཔེར་བཞག་ན་ཨ་སུ་གླ་བ་ཟིག་གླ་བྱིན་འཇོག་རྒྱུ་ཡིན་ན། དེ་གླ་བ་དེ་ཡིན་ད་ནི་ཁིར་གི་གླ་ཟས་བྱིན་འཇོག་ནི་གླ་བ་དེ་ལས་ཀ་ལས་ལ་འཇུག་དགོས་ན་ཁིར་གི་ཁྱོའི་འདོད་དོན་དེ་སྒྲུབ་ཀ་འཇུག་དགོས་གི། གལ་ཏེ་འདོད་དོན་སྒྲུབ་ཀ་འཇུག་མ་ཐུབ་ན་ཁྱོས་རྒྱུ་འབྱོར་ལོངས་སྤྱོད་མང་བོ་ཐོབ་ཡི་གླ་བ་ཟིག་ལ་རྒྱུ་འབྱོར་ལོངས་སྤྱོད་མང་བ་བྱིན་འཇོག་ནོ་དེ་དོན་མེད་དུ་གྱུར་སོང་ཟིག །འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཅིག །མི་ལུས་རིན་པོ་ཆེ་འདིས་རང་དོན་སྒྲུབ་ཀ་ཅིག །ཕན་པ་མེད་པར་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ། ད་ཕན་པ་ཚེ་འདི་ཕྱི་གཉིས་ཀྱི་བྱ་བ་གང་ཟིག་ག་མི་སྒྲུབ་ནས་ངན་སོང་ངན་འགྲོའི་གཏིང་རྡོ་བྱེད་ཀྱི་ཙམ་ཟིག་ཡིན་ན་འདིའི་ཆེད་དུ་ད་སྐུ་ཚེགས་དཀའ་ལས་བརྒྱབ། ཉེ་རིང་ཆགས་སྡང་སོགས་སོགས་གང་ནང་འདི་དོན་མེད་པར་འགྱུར་འགྲོ་གི། དེའི་རྒྱུ་མཚན་གྱིས་ངེས་ཅན་དུ་རང་གི་མི་ལུས་ཀྱི་འདི་རྒྱུ་ཚོགས་མང་བོ་བསགས་བཞག་ནས་མི་ལུས་རིན་པོ་ཆེ་ཐོབ་ན་འདིའི་ཐོག་ནས་སྙིང་པོ་ལེན་དགོས་གི། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་བྱས་ནས་རྙེད་དཀའ་བའི། རྨོངས་པ་དུས་སུ་གཉིད་མ་ལོག་གསུངས་ནས། ཨ་སུས་ད་མི་ལུས་རིན་པོ་ཆེ་འདི་དཔེར་བཞག་ན་གྲུ་གཟིངས་ཟིག །རྒྱ་མཚོའི་ཕ་རོལ་ཏུ་བགྲོད་བྱེད་ཀྱི་གྲུ་གཟིངས་ཟིག་འདྲ་ཟིག་ཡིན་གྱི་ན། དེ་ལྟ་བུའི་གྲུ་གཟིངས་འདི་ད་དུང་ཁྱོད་ལ་ཡོང་འདུག་གི། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་གི་ཕ་རོལ་ཏུ་བགྲོད་བྱེད་ཀྱི་གོ་སྐབས་རྙེད་འདུག་གི། འོ་ད་གྲུ་འདི་བྱས་ནས་རྙེད་དཀའ་བའི། རྨོངས་པའི་དུས་སུ་གཉིད་མ་ལོག་ཟེར། ད་དེ་ལྟ་བུའི་གྲུ་གཟིངས་འདི་ཁྱོད་ལ་ཡང་དང་འོར་གི་ཐོབ་རྒྱུ་ཟིག་མ་རེད། ད་ཐེངས་འདི་ལྟ་བུའི་མི་ལུས་རིན་པོ་ཆེ་ཟིག་ཐོབ་བསྡད་པ་དེ་ཁྱོད་རང་གིས་རང་གི་སེམས་རྨོངས་ག་མ་བཅུག་ག་དུས་ཚོད་འཕྲོ་བརླག་མ་བཏང་ང་དོ། ད་ངེས་ཅན་དུ་ད་འདི་སུས་བཏང་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ལ་སྙིང་པོ་ཟིག་ལེན་དགོས་གི་གསུངས་ནི་རེད། ད་འདིའི་སྐོར་ར་སྤྱིར་བཏང་གི་མང་ང་གསུངས་ཡོད་གི། གསུངས་ཡོད་གི་ར། ད་ང་ཚོའི་སྤྲིན་མགོའི་ཕྱག་འཚལ་རྐྱང་ལ་བཞིན། གཙང་བོའི་ཉ་དང་རྨེའུ་ཟིན་ཟེར་གྱི་བོད་དུ་ཡོད་དཔེ་ཆོས་ར་དེ་ཚོའི་ནང་དེ་ནས་མང་ང་གསུངས་ནི་རེད། ད་མང་བོ་བཤད་ན་རྙོག་འགྱོ་དེ་རེད། མཐར་གཏུགས་ན་ཤིན་ཏུ་རྙེད་དཀའ་བ། རྒྱུ་དཔེ་ངོ་བོ་གསུམ་གྱི་སྒོ་ནས་ཤིན་ཏུ་རྙེད་དཀའ་ཞིང་རྙེད་ན་དེ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་སྒྲུབ་ཐུབ་ཀྱི་མི་ལུས་རིན་པོ་ཆེ་འདི་དོན་ཆེ་བ་ཡིན་པ། དོན་ཆེ་བ་ཤེས་ཏེ་མི་ལུས་རིན་པོ་ཆེ་འདིའི་སྟེང་ནས་ངེས་ཅན་དུ་སྙིང་པོ་ཟིག་ལེན་དགོས་གི་བསམ་ཡིན་ད་དེ་སྙིང་པོ་ལེན་འདོད་ཀྱི་བསམ་བློ། བཅོས་མ་མ་ཡིན་པ་ཟིག་སྐྱེས་ནོ་དེའི་མྱིང་ང་ད་དལ་བའི་རྟེན་ལ་སྙིང་པོ་ལེན་པར་སྨོན་པ་ཟེར་ནས་ད་ཅིག་ད་གི་མདོར་བསྡུས་བྱ་རྒྱུ་ཅིག་ད་གི་ད་ས་བཅད་གཉིས་པ་གང་རེད་ཟེར་ན་མི་རྟག་པ་དྲན་པར་སྨོན་པ། ད་རང་ཅག་གི་དེ་ལྟ་བུའི་ཤིན་ཏུ་རྙེད་དཀའ་ཞིང་རྙེད་ན་དོན་ཆེ་བའི་མི་ལུས་ཟིག་ཐོབ་ཡོད་གི་ར། མི་ལུས་འདི་དུས་རྟག་ཏུ་གནས་རྒྱུ་ཟིག་མ་རེད། ལོ་100་1000་གི་བར་དུ་གནས་རྒྱུ་ཟིག་ཡང་མ་རེད། སྐད་ཅིག་སྐད་ཅིག་གི་སྐྱེ་འཇིག་གི་དེ་གི་རང་བཞིན་ཅན་ཟིག་མི་རྟག་པ་རེད། དེའི་རྒྱུ་མཚན་གྱིས་ད་ངེས་ཅན་དུ་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ལ་སྙིང་པོ་ལེན་དགོས་གི་ར། དེ་རིང་སང་ཉིན་གཉིས་ཀའི་ནང་ནས་དེ་རིང་སྔ་ཕྱི་འཚོལ་དགོས་ན། སྔ་དྲོ་ཕྱི་དྲོ་གཉིས་ཀའི་ནང་ནས་སྔ་དྲོ་སྔ་ཕྱི་འཚོལ་དུས་ད་དེ་མི་ལུས་འདི་ལ་སྙིང་པོ་ཟིག་མ་བླངས་ན་ནམ་འཆི་ངེས་མེད་དེ། དེའི་རྒྱུ་མཚན་གྱིས་ནམ་ཟིག་ག་ཤི་འགྱོ་མི་ཤེས་གི་བསམ་ཡིན་ད་དེ་ཡིན་ད་མིན་འཆི་བ་མི་རྟག་པ་དེ་དྲན་དགོས་ཤག་ད་འཆི་བ་མི་རྟག་པ་འདི་དྲན་ན་ད་སྐབས་ཀྱི་ཨུ་སུའི་བོད་ཀྱི་ཅིག་རྩོམ་པ་པོ་སུའི་ནང་དེ་མོ་ཟེར་ནི་ཡོད་གི། ད་ཕྱི་ལོགས་སོ་ར་དེ་མོ་བཤད་ནི་ཡོད་སོ་གི། འོ་ད་ཨུ་སུའི་བོད་ཀྱི་ཆོས་ལུགས་འདི་མཁོ་ཆད་རིང་ལུགས་ཟིག་རེད། འོ་ད་ཧ་ཅང་གི་སྐུ་ཐུབ་པའི་བསམ་བློ་ཅན་ཟིག་རེད། དེ་ཟེར་གོ་ནི་ངོ་མ་གི་བཤད་ན་ནང་བསྟན་ཆོས་ལུགས་སྤྱི་དང་ཁྱད་པར་དུ་འཆི་བ་མི་རྟག་པ་དེ་མཁོ་མི་ཆད་བྱ་གོ་རེད། འཇིག་རྟེན་ཁམས་འདི་ས་སྒང་རིལ་མོ་འདིའི་སྟེང་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་ཏུ་མི་འཆི་བ་བསྡད་དེ་འཇོན་འོན་འདུག་འཇོག་ས་དེ་རྩ་བ་ཉིད་ནས་ཡོད་ནི་མ་རེད། འོན་ཀྱང་འཆི་བ་མི་རྟག་པ་དེ་སྒོམ་མི་ཤེས་རྒྱུ་ན་ད་ལྟ་འཆི་བའི་འཇིགས་པ་ཞིག་དགོས། འཆི་ཁར་མི་འཚེར་བ་ཞིག་དགོས་པ་ལ་འོ་སྐོལ་དེ་ལས་ལྡོག་སྟེ་ད་ལྟ་མི་འཇིགས། འཆི་ཁར་བྲང་ལ་སེན་མོ་འདེབས་དུ་སོང་བ་རེད། རང་ཅག་ད་ལྟ་ཡ་མཚན་གྱི་ལ་ལ་གི་འཆི་བ་མི་རྟག་པ་བཤད་ན་སྣ་མང་འཛི་གི་དེའི་ད་དེ་ཁོས་དེ་ཉན་གྱི་མིན། ཁོ་སྤྱིར་ན་འཆི་བ་མི་རྟག་པ་ཉན་རྒྱུ་མི་དགའ་དེ་ཟེར་གོ་ན་ཡོད་ནི། འཆི་བ་མི་རྟག་པ་བཤད་ན་ཁོའི་བསམ་བློ་དེ་མ་ར་ཁོ་ཆ་ཀ་འཇིག་འཇོག་གི། དེའི་རྒྱུ་མཚན་གྱི་སྙིང་སྟོབས་ཞིམ་ག་འཇིག་འཇོག་གི། ད་ཤི་རྒྱུ་རེད་བསམ་ཡི་ད་དེ་ད་གི་ཟེར་གོ་ནི་དེ་མ་རེད། སྤྱིར་ན་ཆི་གསུང་གི་ནི་རེད་ཟེར་ན་འཆི་བ་མི་རྟག་པ་སྒོམ་དགོས་ནི་དེ་ད་ལྟ་འཆི་བའི་འཇིགས་པ་ཟིག་དགོས། འོ་ད་གང་ལྟར་ཀྱང་འཆི་རྒྱུ་རེད། འཆི་བ་མི་རྟག་པ་རེད། དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་འཆི་རྒྱུ་རེད། དེའི་རྒྱུ་མཚན་གྱིས་དུས་ཚོད་བརྩོན་ལེན་ལས་དགོས་གི། འཆི་བ་མི་རྟག་པ་འདི་སྒོམ་དགོས་ནོ་དེ་གཙོ་བོ་གང་རེད། དུས་ཚོད་བརྩོན་ལེན་ལས་དགོས་ནི། དུས་ཚོད་ཀྱི་རིན་ཐང་ཤེས་རྒྱུ། འོ་ད་དུས་སྐད་ཅིག་ཙམ་ལ་ཡིན་ན་འཕྲོ་བརླག་མི་གཏོང་བ་དེ་དུས་ངེས་པར་ཉིད་དུ་གང་ལྟར་ན་སྐད་ཅིག་སྐད་ཅིག་གི་མི་སྡོད་ད་འཆི་རྒྱུ་རེད། དེའི་རྒྱུ་མཚན་ནི་དུས་ཚོད་སྐར་ཆ་གཅིག་ཡིན་ན་ར་འཕྲོ་བརླག་གཏོང་མི་ཉན་གི་བསམ་ཡི་ད་དེ་ད་སྙིང་པོ་ལེན་འདོད་ཀྱི་བསམ་བློ་སྐྱེ་བོ་ནི་གི་དོན་དམ་པའི་བཤད་ན་གི་མི་ཐུག་བྱ་གི་བསམ་བློ། འོ་ད་སེམས་དཔའ་མི་ཞུམ་བྱ་གི། ད་ལྟ་འཆི་བའི་འཇིགས་པ་ཞིག་དགོས། འཆི་ཁར་མི་འཚེར་བ་ཞིག་དགོས་པ་ལ་གསུངས། ད་འཆི་ཁར་ན་ངོ་མ་གི་ད་འོ་ད་ཆོས་པ་རབ་འཆི་བ་ལ་དགའ། ཆོས་པ་འབྲིང་འདི་འཆི་བ་ལ་བྲོད། ཆོས་པ་ཐ་མ་འཆི་བ་ལ་མི་འཚེར་ཟེར་གོ་ནོ་དེ་དགོས་གི་ཟེར་གོ། ཆོས་པ་ཡ་མཚན་གི་ངོ་མ་གི་ཆོས་ལུགས་པ་ཚད་ལྡན་ཟིག་ཨུ་ཚུགས་སློབ་གཉེར་བ་ཡི་ད་དེ་འཆི་བ་མི་རྟག་པ་དེ་ཚོ་སྒོམ་བཞག་ནི་ཟེར་ན་འཆི་བའི་ཉིན་མོ་དགའ་རྒྱུ་ཟིག་ཡོད་གི། འོ་ད་ད་ཐེངས་གི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་རེད། ཆ་ནས་ད་དེ་འདི་འཁོར་བའི་སྡུག་བསྔལ་གྱི་གནས་ནས་འདུག་མི་དགོས་གི། འོ་ད་དག་པའི་ཞིང་ཁམས་གང་རུང་ཟིག་ག་སྐྱེ་བ་ལེན་ངེས་ཤིང་ཐག་པ་ཡིན་བསམ་ནས་དགའ་བཞིན་སྤྲོ་བཞིན་དུ་འཆི་ཐུབ་གི། དེའི་རྒྱུ་མཚན་གྱིས་ཆོས་པ་རབ་ཟེར་ན་འཆི་བ་ལ་དགའ་གི། འོ་དེ་གི་དེ་ཆོས་པ་འབྲིང་ཟེར་ན་འཆི་བ་ལ་བྲོད། འོ་ད་ཡ་མཚན་གྱི་དགའ་སྣང་ཆེ་པོ་སྐྱེ་རྒྱུ་མེད་ན་ར། འོ་ད་འཆི་བ་ཟེར་གོ་ནོ་དེ་ཁིར་གི་འཇིག་རྟེན་གྱི་ཆོས་ཉིད་ཅིག་ཡིན། ད་འཆི་རན་སོང་ནས་འགྱོ་དགོས་ད་བསམ་ནས་ད་དེ་རྩ་བ་ཉིད་ནས་ཅིག་འཇིགས་སྐྲག་ན་ན་དེ་རྩ་བ་ཉིད་ནས་མི་སྐྱེ་གི། དེ་གི་ཆོས་པ་ཐ་མ་ཟིག་ཡིན་ན་ར་ཆོས་ལུགས་པ་ཟིག་ན་འཆི་ཁར་མི་འཚེར་བ་ཟིག་དགོས་གི། འགྱོད་པ་མི་སྐྱེ་ནི་ཟིག་འོ་ད་གང་ལྟར་ན་མི་ཚེ་ཟིག་ཐོབ་ནི་རེད་ར། རང་གི་ཅི་ཤེས་ཅུང་ཤེས་གི་སློབ་གཉེར་ཟིག་བྱས་ཡོད། ལྟ་ལོག་མ་ཡིན་དཀོན་མཆོག་གསུམ་མ་ཡིད་ཆེས་བརྟན་པོ་ཡོད་བསམ་ནས་ད་དེ་ལྟ་བུ་ཟིག་དགོས་གི་ཟེར་གོ་ན། རང་ཅག་དེ་ལས་ལྡོག་གི་ད་དེ་ད་ལྟ་མི་འཇིགས་གི། ད་འཆི་ཁར་བྲང་ལ་སེན་མོ་འདུག་ཟེར་གོ་ན། ད་གློ་བུར་དུ་འདི་ཨུ་ཚུགས། ལྷག་པར་དུ་ཆོས་ལུགས་ར་དེ་ཚོ་ཅིག་སློབ་གཉེར་མ་ཡིན་ནས་དེ་ནས་ཟེར་གྱི་ན་ཤི་གོ་གི་ཟེར་གོ་མྱིང་གོ་ན་གཏན་ནས་དགའ་གི་མེད་ཀ། འོ་ད་དེ་བཤད་དུས་མ་ཡོང་ཁོ་སྤྱིར་ན་མི་སྐྱིད་གི་ཟེར་གོ་ནོ། འོ་ད་མྱི་ཤི་གོ་ནས་རོ་ར་དེ་ཚོ་རིག་ན་སྐྲག་སྣང་ཡོང་གོ་ནོ་དེ་ཚང་མ་ང་འཆི་ན་མི་འདོད་ནས་བསམ་བློ་དེ། ཁྱོད་ཕལ་ཆེར་ར་དེ་མི་ཟེར་ན། འཆི་ཁར་བྲང་ལ་སེན་མོ་འདུག་ཟེར་གོ་ནོ། གློ་བུར་དུ་ད་ཤི་རྒྱུ་རེད་འདྲ་ན་བསམ་ནས་དེ་འཇོག་རྒྱུ་ན་ད་དེའི་ན་ཟུག་དེ་བཟོད་མི་ཐུབ་པ། ད་ཉི་མ་ཆ་ཚིག་གི་ངི་ན་དྲ་ཚིགས་གི་ནང་དེ་མོ་འཇོག་གོ་གི་ཁྱེད་ཆོས་ར་རིག་གོ་ནི་རེད། རྒྱ་ནག་གི་ཕྱུག་པོ་ཟིག་ཡ་མཚན་ཕྱུག་པོ་ཆེ་ཟིག་ཅིག་ཁོ་ཡི་ད་དེ་སྨན་ཁང་ནང་སོང་བ་ཀ། སྨན་ཁང་ནང་སོང་ཡི་སྨན་པ་བསྟན་ནས་དེ་དེ་ཁྱོད་ནད་མི་དྲག་ཅན་པོ་དེ་རེད། དེ་གི་ཐབས་ཤེས་མེད་གི་ཟིག་དེ་ད་ཁོ་ཆད་སོང་། ཁོ་སྒོར་མོ་འདི་མི་ཟིག་མང་གི་ཟིག་དེ་སྒོར་མོ་ཅི་ན་ཡོད་ན་ར་ཐབས་མེད་གི་ཟིག་དེ་སྤོ་ལངས་ཡི་ད་ཁོ་ཆད་དེ་རང་ཨ་སུ་འཇིག་རྟེན་ན་ཞེན་པ་ལོག་ནི་མ་རེད་ར། སྒོར་མོ་ཟེར་གོ་ནོ་དེ་གི་ད་ཡོད་ཚད་པོ་སྐྱོབ་མི་ཐུབ་གི་བསམ་ནས་སྒོ་ཁུག་ཆེ་ཟིག་སྒམ་ཟིག་གི་ནང་ཁུར་དུ་ནོ། ཁ་ཕྱེས་ད་དེ་སྨན་ཁང་གི་ར་ནང་དེ་ར་དེའི་སྲང་བར་དེ་ར་ཡོངས་སྒོར་མོ་མཆོད་བཞག་གོ་ཀ། གཙང་མ་གི་པར་ལངས་འགྱོ་གི་ནོ། ཕྱུག་པོ་ཟིག་གི་སྒོར་མོ་གི་ཡོད་ཚད་ཐག་གཅོད་མི་ཐུབ་གི་ཟེར་ད་དེ་ཁོ་ཆད་དེ་སྒོར་མོ་མི་དགོས་ཟེར་བུད་སོང་གི་ཟེར་གོ། དེ་ཡིན་ན་ར་ཅང་བ་ནི་མ། འཆི་ཁར་བྲང་ལ་སེན་མོ་འདུག་ཟེར་གོ་ནོ། སྔོན་གི་བཀའ་གདམས་བླ་མ་ཟིག་དེ་གསུངས་ནི་རེད། ཨ་ར་སུའུ་ཀྲུའུ་ས་དེ་ཟིག་ཨ་ཡེ་ཟིག་ང་ཡིན་ཚན་ཅིག་དགའ་ནི་དད་པ་ན་ནས་གི་འདི་ནས་དེ་མོ་ཟིག་ཡོད། ཨ་ཡེ་ལོ་ཟིག་ད་ཧར་ཅིག་60་ཐོན་གོ་ནི་དེ་མོ་ཟིག་འཇའ་ཉིན་ཅིག་ཟིག་ང་ཁ་པར་ཡོང་གི། ཁ་པར་ཡོང་དུས་ཁ་པར་བླངས་དུས་ནས་བཟུང་སྟེ་ད་ཧུ་ལྟ་བུའི་ད་ཡ་མཚན་གི་ཧུར་སྐོར་ཡི་ད་དེ་ཨ་ཧྲི་ཧྥུ་ཟེར་ད་ཧུ་ལྟ་བུའི་མི་ཉན་གི། ད་ངི་ངོ་མ་གི་ཁུར་གི་ཞི་ལི་བཟོ་ད་དེ་ཤི་སོང་ནས་ན་རྒད་པོ་ཤི་སོང་ན་ཅིག་ཟེར་སོང་གི་བསམ་གི་དེ་ཆི་ཟིག་མ་འགྲིག་ད་ཟེར་ད། ངའི་ད་དེ་རྫོགས་མེད་དེ་བཤད་ཁ་མི་ཉན། མཚམས་ཟིག་ག་ཆི་ཟེར་གི་རེད། ཨ་ད་ཁྱོད་ཁོ་སྐྱབས་འཇུག་ཞུ། ད་ཅིག་དོན་ན་ཧྲ་ནི་རེད། ཆི་ཟེར་དགོས་ནི་རེད། མོ་སྨན་ཁང་ནང་སོང་ནས་འདྲ་སྙིང་ཙིག་གི་ཟིག་མི་རིག་རྒྱུ་སྙིང་ཙིག་ཇེ་ངན་ན་འགྱོ་གི་ཟེར་གོ་གི། ད་ཡིན་གི་ཡིན་གི་འདི་ཡ་བྱས་ན་སྙིང་གི་མི་རིག་ན་ཐང་ཟེར་གོ། ང་ད་རུང་གཅིག་གི་འཁོར་བ་ཡོད། ཞ་ཡི་ཡོད། རྒད་པོ་ཡོད། སྙིང་གི་མི་རིག་ན་མི་འདོད་གི་ཟེར། ད་དེ་ད་ཧུ་ལྟ་བུའི་ད་ཡ་མཚན་རེད་གི། ད་དེ་མ་འདོད་ན་ར་ད་གང་ལྟར་ན་མགོ་ཐོག་ཡོང་རྒྱུ་ཨུ་ཚུགས་གློ་བུར་དུ་དང་ལེན་མི་ཐུབ་གི་ཟེར་གོ། དེའི་རྒྱུ་མཚན་གྱིས་འཆི་བ་མི་རྟག་པ་ར་དེ་ཚོ་སྒོམ་གི་བསྡད་ན། ཨུ་ཚུགས་སྙིགས་ཁོ་མི་དང་ཆ་འདྲ་བ་ཟིག་རེད། སྔོན་གྱི་བཀའ་སྐྱེས་བུ་དམ་པ་ཟིག་དེ་ནས་མང་བོ་གསུང་གི། ངའི་དགེ་རྒན་བཀའ་དྲིན་ཅན་སོང་སོ་ཡ་མཚན་པ་གི་དེ་གི་རྣལ་འབྱོར་བ་ཆེན་པོ་དེ་མོ་ཡིན། ཁུ་སོང་གི་དེ་མོ་གསུང་གོ་གི། དགུང་ལོ་མ་ར་ཉལ་གི་ཡོད་དུས་འོ་ད་འཆི་བ་འདི་ད་འཆི་བ་ཡིན་བསམ་ཆ་གི། ད་འཆི་ཟེར་གོ་ནོ་ར་འདི་ལྟ་བུ་ཨུ་ཚུགས་སྙིགས་ཁོ་མིའི་རྣམ་པ་ནི་དེ་ཡི་ད་རྨི་ལམ་ར་དེ་ཚོ་གཉིད་གོ་ནོ་བར་དོ་སྐྱེ་གོ་ནོ་དེ་མོ་གི་རྣམ་པ་བཟུང་། ནང་དུ་ཡར་ལངས་གི་ཡོད་དུས་ཧར་གྱིས་ཡར་ལངས་ཡི་ད་དེ་དེ་ཡི་ད་དེ་འོ་ལ་བླ་མ་དཀོན་མཆོག་གི་བྱིན་རླབས་གི་ད་ཐེངས་ཚེ་མ་འཕོས་ཟེར། དེ་རིང་ཁོ་སྐྱེ་བ་ལེན་གི་ཡོད་བསམ་ཆ་གི། དེ་མོ་གི་འདི་འཆི་བ་བར་དོ་སྐྱེ་བ་གསུམ་པོ་དེ་བསམ་བློ་གཏོང་ཡི་ཉི་མ་རེ་རེ་བཞིན་དུ་ཉལ་དགོས་ནོ་གཉིད་དགོས་ནོ་དེ་དེ་ཡི་བསམ་བློ་གཏོང་གི་བསྡད་ན་ངོ་ད་ནམ་ཟིག་ག་གོམས་འགྱོ་བ་དེ་གསུང་གོ་གི། ད་ཁིར་སོང་སོང་གི་དེ་ཡི་ད་དེ་ངོ་མ་གི་དེ་ཡི་ད་དེ་ཉམས་ལེན་ལ་སྤྱང་གི་ཡོད་ནི་དེ་ནི་མ་མཐའ་དགོང་མོ་ཉལ་གི་ཡོད་དུས་རྐང་བ་ར་དེ་ཚོ་མ་ར་གནར་གི་ཡོད་ན་འོ་ད་འཇིག་རྟེན་གི་བྱ་གཞག་དགྲ་འདུལ་གཉེན་སྐྱོང་གི་བྱ་གཞག་ཡོད་དོ་ཚོ་རྐང་མེད་ནས་དེ་བཞག་པ་བསམ་ཆ་གི་དེ་མོ་གི་བསམ་བློ་བཟུང་ཡི་ད་དེ་རྐང་བ་མ་ར་སྐྱོང་དགོས་ཟེར་གི་དེ་མོ་གི་བསམ་བློ་འཛིན་གི་ཡོད་གི། ད་ཉལ་བའི་རྣལ་འབྱོར་ཟེར་གི་དེ་མོ་སྤྱང་རྒྱུ་ཡོད་ནི། སྐྱེས་བུ་དམ་པ་ཚོ་ཧ་ར་ཤི་ན་ཉལ་ཡི་བསྡད་དོ་ན་ར་ཉལ་ཡི་བསྡད་དུས་ཏིང་ངེ་འཛིན་གི་རྣམ་གཞག་བཞུགས་རྒྱུ་ན་ར་ཉལ་ཡི་བསྡད་དུས་འཆི་བ་འོད་གསལ་འདི་འཆི་བ་མི་རྟག་པ་ར་དེ་ཚོ་སྒོམ་རྒྱུ་ན་ར་བར་དོ་ལོངས་སྐུ་ར་དེ་ཚོའི་སྐུར་བཞེངས་རྒྱུ་ན་དེ་མོ་མང་བོ་ཡོད་ནི་རེད། དེའི་རྒྱུ་མཚན་གི་ཨུ་ཚུགས་འཆི་བ་མི་རྟག་པ་འདི་སྒོམ་དགོས་ནོ་དེ་ཁེ་རེ་ཡ་མཚན་གི་གཅིག་ཏུ་སྐྱག་བཙོང་བྱེད་པོ་མ་རེད། སྙིང་སྟོབས་རྒྱས་བྱེད་པོ་རེད། ཁོ་མི་ཆད་བྱེད་པོ་རེད། དུས་ཚོད་གང་ལྟར་ཀྱང་ཁྱོད་སྐྲག་ན་མ་སྐྲག་ན་འཇིགས་སྐྲག་ཡོང་ན་མེད་ན་ལྡོག་མི་ཐུབ་གི། མི་ཐུབ་ན་ངེས་ཅན་དུ་ཕྱག་རྟགས་དང་ལག་གང་ང་བཙལ་དུས་ད་དེ་ཁྱོད་དལ་འབྱོར་ལ་སྙིང་པོ་ལེན་དགོས་གི་བསམ་པའི་བསམ་པ་དེའི་ཆེད་དུ་ད་འཆི་བ་མི་རྟག་པར་དྲན་པར་སྨོན་པ་ཟེར་གོ་ནོ་དེ་རེད། ད་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཀུན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པ་སྐྱེ་བར་བྱིན་གྱིས་རློབས།